ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་འདྲ་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་16ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཏན་ཏན་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ད་ཅིག་ཕན་ཚུན་གཉིས་བར་ལ་དྲག་རྒོལ་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ཕན་ཚུན་གཉིས་བར་ལ་ཁའོ་ད་ཅིག་གཏོར་སྐྱོན་བཏང་སོང་། ད་དེ་རིང་ད་ལྟ་ཚེས་16ཉིན་ཚོ་ཁའོ་ད་ཅིག་མུ་མཐུད་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ཚེས་16དེ་རེད་ད་ཅིག་ཞོགས་པ་སོ་ནང་ལ་ད་ཨ་རིའི་དམག་མི་ངོས་ནས་ཨ་ནི་ཨི་རན་དེ་རེད་ད་ཅིག་གྲོང་ཁྱེར་སོ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨི་རན་ཁའོ་ད་དམག་སྒར་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་ཨ་ནི་ལྟེ་གནས་གལ་ཆེ་བོ་ལ་ཁའོ་ད་ཅིག་གཏོར་སྐྱོན་ཅིག་བཏང་ཡོད། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་དེ་རིང་དུ་གཏོར་སྐྱོན་སོ་ད་ཁ་སང་སྔོན་མ་གི་དེ་རེད་ད་ཅིག་གཏོར་སྐྱོན་དང་མ་འདྲ་བ་ཏིས་ཁའོ་ད་ཅིག་གཏོར་སྐྱོན་ཤུགས་ཆེ་རུ་བཏང་གི་ཡོད་པ། ཡང་མིན་ན་ཨ་ནི་གཏོར་སྐྱོན་བཏང་སྟངས་ག་ནི་ཁའོ་ད་ཅིག་ཁ་ཕྱོགས་དེ་ཡང་ཏིས་གང་ལྟར་ད་ཅིག་གང་ལྟར་ལོགས་ཀ་འདྲ་ཅིག་སླེབས་ཀྱི་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་རེད་འདུག་ད་དེ་ལོགས་ཀ་དེ་ག་འདྲ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ཨ་རི་དང་ཨི་རན་གཉིས་བར་ལ་ཏིས་གང་ལྟར་རྙོག་དྲ་ཆུང་ཆུང་དེ་འདྲ་ཡོང་སྐབས་སུ་དེའི་སྐབས་སུ་ཨ་རི་ངོས་ནས་གཏོར་སྐྱོན་བཏང་སྐབས་སུ་གཏོར་སྐྱོན་སུ་མང་ཆེ་བ་ཅིག་ད་ཨི་རན་ལྷོ་ཕྱོགས་སུ་ལ་ཡོད་རྒྱུ་ད་ཨི་རན་གྱི་གྲོང་ཁྱེར་ཡིན་ནའང་རེད། ཡང་མིན་ན་ད་ཨི་རན་གྱི་དེར་ད་ཅིག་མཚོ་གི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་གྲོང་ཁྱེར་སོགས་ལ་གཏོར་སྐྱོན་བཏང་ཡ་ཙམ་ཞིག་མ་གཏོགས་ད་ཨི་རན་དཀྱིལ་མ་ཡིན་ན་རེད། ཡང་མིན་ན་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་རྒྱལ་ས་ཏེ་རན་སོགས་ལ་དེའི་སྐབས་སུ་ཞེ་དྲག་ཅིག་གཏོར་སྐྱོན་གས་བཏང་གི་མེད་པ། ད་ཡང་དེའི་སྐབས་སུ་ལས་ཤུགས་ལ་ད་དམག་དེ་དང་པོ་ཤོར་བའི་སྐབས་སུ་གས་ལབ་ཀྱི་ཡོད་མ་རེད། ད་དེ་ག་ལ་ཟེར་ན་ད་དམག་ཤོར་ཚར་རེའི་རྗེས་ནས་ཁོ་གཉིས་བར་ལ་གྲོས་ཆོད་ཅིག་བཞག་ཡིན་པ། དམག་མཚམས་བཞག་འོ་ད་དེའི་གང་ལྟར་གྲོས་ཆོད་དེ་བཞག་ཚར་རེའི་རྗེས་ལ་ཡང་མཚམས་མཚམས་དཀའ་ངལ་འཕྲད་རྗེས་ཕན་ཚུན་བར་ལ་གཏོར་སྐྱོན་དེ་འདྲ་བཏང་ཡིན་པ། འོ་ད་དེའི་སྐབས་སུ་ཨ་རི་དེ་འདྲ་གཏོར་སྐྱོན་དེ་འདྲ་བཏང་མེད་པ། དེ་ནས་དེ་རིང་དུ་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ཕལ་ཆེར་ཨི་རན་གྱི་རྒྱལ་ས་ཏེ་རན་ལ་ཡང་ཅིག་གཏོར་སྐྱོན་བཏང་གི་ཡོད་པ། དེ་ཙམ་མ་ཡིན་པ་ད་ཨི་རན་ཁོ་རང་དཀྱིལ་མ་སུ་ལ་ཡོད་རྒྱུ་དེར་ད་གྲོང་ཁྱེར་ཚོ་གཏོར་སྐྱོན་བཏང་གི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཡང་ཏིས་ཁའོ་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན། ཨ་རི་ངོས་ནས་ཨི་རན་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ད་དེ་གའི་གཏོར་སྐྱོན་ཚོ་ལ་ཡང་ད་ཨི་རན་ངོས་ནས་ཚུར་རྦད་དེ་ཨ་རི་ལ་ཁས་ལེན་ལོག་པའི་ཆེད་དུ་ད་དེ་རིང་ད་ཚེས་16ཉིན་ཚོ་ལ་ནི་ད་ཨ་རབ་ཀྱི་རྒྱལ་ཁབ་ད་ཇོར་ཏན་རེད། ཀུ་ཝེ་ཊི་རེད། ཨ་ནི་བ་ཧི་རིན་ཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་དམག་སྒར་དང་ཡང་མ་གང་ལྟར་ཨ་རི་དེར་ད་ཅིག་དམག་དང་འབྲེལ་བ་རྒྱུ་དེ་ནས་གལ་ཆེ་ལ་གང་ལྟར་ཁོང་ཚོ་གིས་གཏོར་སྐྱོན་ཚོ་མུ་མཐུད་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ད་རུང་གང་ལྟར་མུ་མཐུད་འགྲོ་གི་ཡོད་དེ་འདྲའི་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་14ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་ཁའོ་ད་ཅིག་བདུན་ཕྲག་ད་རྗེས་མ་སུ་ནང་ལ་གལ་སྲིད་ཨི་རན་ངོས་ནས་ད་རུང་ཨ་རི་མཉམ་དུ་ད་ཅིག་གྲོས་ཆོད་ཅིག་མ་བཞག་ཡི་སོ་ར་ཡིན་ན་རེད། ཡང་མིན་ན་ཨ་ནི་ཨ་རིས་བཏོན་རྒྱུ་ཆ་རྐྱེན་སུ་ཅིག་ཁས་ལེན་མ་བྱས་པ་ན། ཨ་ནི་དེའི་སྐབས་སུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གློག་ཁང་གལ་ཆེ་བོ་རེད། ཨ་ནི་དེ་ཙམ་མ་ཡིན་པར་ཟམ་པ་གལ་ཆེ་བོ་དང་ཨ་ནི་རྦད་དེ་གང་ལྟར་ད་ལྟེ་གནས་གལ་ཆེ་བོ་ཚང་མ་ལ་རྦད་དེ་གཏོར་སྐྱོན་ཞེ་པོ་ཞིག་དང་ཡང་མ་གང་ལྟར་ཚང་མ་རྩ་མེད་བཟོ་མེད་དེ་འདྲའི་ཉེན་བརྡ་ཅིག་བཏང་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ཉེན་བརྡ་བཏང་སོང་ལ་ད་ཁ་སང་ཚེས་ད་ལྟ་ག་ཟེར་དེ། ད་ལྟ་15ཉིན་ཚོ་ལ་ཨ་ནི་ཡང་ཨི་རན་ངོས་ནས་ཚུར་རྦད་དེ་ཨ་རི་ལ་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གལ་སྲིད་ད་ལྟ་ཁ་སང་ཚེས་14ཉིན་ཚོ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་བ་ནང་ལྟར་གྱི་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་གློག་ཁང་དང་ཟམ་པ་དང་ད་གང་ལྟར་ད་ལམ་ཁ་གལ་ཆེ་ལ་གཏོར་སྐྱོན་བཏང་ཡོད་ན། ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་གྱི་ངོས་ནས་ད་ལྟ་ཁོ་རང་ཚོ་གི་ས་ཁུལ་ནང་ལ་ཡོད་རྒྱུ་གང་ལྟར་ཨ་རབ་རྒྱལ་ཁབ་ཚོ་གི་ད་ཅིག་ཡང་ལྟེ་གནས་གལ་ཆེ་ཚང་མ་རྦད་དེ་རྩ་མེད་བཟོ་ཡིན། ད་ལྟེ་གནས་གལ་ཆེ་ཚང་མ་རྩ་མེད་བཟོ་ཡ་ཡིན་ལབ་ལ་ཤུགས་ལ་ད་དེའི་ཤུགས་ལ་ད་དེ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་དམག་མི་དང་ཨ་རི་གི་དམག་སྒར་དང་ཨ་ནི་ཨ་རི་གི་ལྟེ་གནས་ཚོ་གལ་ལ་གི་ཡིན་མ་ད་དེ་ཚོ་ལ་ད་ལྟ་གཏོར་སྐྱོན་བཏང་གི་རེད་བ། ད་ཡིན་ནའང་དེའི་སྐབས་སུ་རྦད་དེ་ཨ་རབ་རྒྱལ་ཁབ་ཁོ་རང་ཚོ་རང་ལ་ཐག་གཅོད་ཡོད། ད་དཔེར་ན་ཁོང་ཚོ་གི་གློག་ཁང་རེད། ཨ་ནི་ཁོང་ཚོ་གི་ད་ཅིག་དཔེར་ན་ལམ་པ་གལ་ཆེ་ཟམ་པ་གལ་ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རབ་རྒྱལ་ཁབ་ད་ལྟ་སའུ་ཏི་དང་ད་ང་ཚོ་UAE ཁོང་ཚོ་ལ་ཆ་མཚོན་པ་ན། ཁོ་ཚོ་ཡི་ད་ཅིག་ལྟེ་གནས་གལ་ཆེ་ཤོས་དང་ཆེ་ཤོས་ཤིག་ག་རེ་ལབ་ད་དེ་ང་ཚོ་ཨིན་ཇི་སྐད་ཤོད་ན་ཌི་སེ་ལི་ནེ་ཤན་ལ་ད་ཌི་སེ་ལི་ནེ་ཤན་དེ་འདྲ་ཞིག་ད་དེ་ཚོ་དེ་ག་ཟེར་ན་ཆུ་གཙང་མ་བཟོ་བའི་དེ་འདྲའི་གང་ལྟར་ཁོ་ཚོ་ལ་འཕྲུལ་ཆས་བྱས། ད་དེ་གི་འཕྲུལ་ཆས་དེ་གཏོར་སྐྱོན་བཏང་བ་ན་ནི་རྦད་དེ་སའུ་ཏི་ཚོ་ཧང་སང་མྱངས། ག་རེ་ཟེར་ན་སའུ་ཏི་དང་དེ་ད་དེ་UAE དེ་ཚོ་རྒྱལ་ཁབ་ནང་ལ་རྒྱུག་ཆུ་དེ་འདྲ་གང་ཡང་མི་འདུག་བ། ད་ཁོང་ཚོ་ལ་རྒྱུག་ཆུ་ཡོད་མ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ཁོང་ཚོ་ས་འོག་ནས་ཆུ་དེ་ཡང་དེ་དཔེ་ཁག་པོ་རེད། ཨ་ནི་དེ་ཙམ་མ་ཡིན་ཁོང་ཚོ་འགྲམ་ཚང་མ་མཚོ་སོང་ཙང་མཚོ་གི་ཆུ་ཚང་མ་ཚ་ཁུ་དེ་བཏུང་ཐུབ་ཡ་ཡོད་མ་རེད། དེ་ན་ག་ད་ཁོང་ཚོ་གི་དེའི་དེ་ད་ག་ཟེར་དེ་ད་ང་ཚོ་ཨིན་ཇི་སྐད་ཤོད་ན་མེ་ཤིན་ཡང་མིན་ན་བད་ཀན་ནས་ག་ད་འཕྲུལ་ཆས་དེ་བེད་སྤྱོད་བཏང་བྱས་རྒྱ་མཚོ་གི་ཆུ་གཙང་མ་ཟེར་བྱས་ད་ཆུ་དེ་ག་ད་འཐུང་ཆུ་ཡིན་ན་རེད། ཨ་ནི་འཐུང་ཆུ་ཙམ་མ་ཡིན་པ་ཞིང་ཁ་ལ་བེད་སྤྱོད་ཀྱི་ཆུ་དེ་ཁོང་ཚོ་དེ་འདྲས་བཟོ་གི་ཡོད་རེད་བ། ད་དེ་རྦད་དེ་སའུ་ཏི་དང་ཚོ་རྦད་དེ་བརྒྱ་ཆ་རྦད་དེ་60་70་ཁ་ད་དེ་ག་ལ་བརྟེན་འདུག་འོ་ད་དེ་འདྲས་ཀྱི་འཕྲུལ་ཆས་ལ་ད་ཅིག་གཏོར་སྐྱོན་བཏང་ན་ད་རྦད་དེ་མྱངས་ཚར་རེད་བ། ད་རྦད་དེ་དེ་ལམ་སང་ཡ་ཅིག་ཀ་བར་བྱེད་དུས་འོ་ད་རེད་སོང་ཙང་ཨ་ནི་གང་ལྟར་ད་ཨི་རན་ངོས་ནས་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་ཡིན་དེ་འདྲས་གང་ལྟར་བས། ད་ཉེན་བརྡ་ཅིག་བཏང་ཞིག་ད་དེ་ཡང་ཅིག་དང་ཆུ་གཙང་མ་བཟོས་གང་ད་ཨི་རན་ཡང་ཞེ་པོ་ཞིག་དེ་སྒང་ལ་བརྟེན་ཏེ་དེ་འཕྲུལ་ཆས་དེ་སྒང་ལ་ཁོ་ཚོ་ནང་ད་ཡིན་ན་ཨི་རན་དང་ཡང་ད་དེ་སའུ་ཏི་དུ་བསྡུར་ན་ཡང་དེ་ཨི་རན་དེ་ཉེན་ཁ་ཆུང་བར་ཁ་ས་ཨི་རན་ལ་ཡང་དེ་རྒྱུག་ཆུ་ཚོ་འདུ་ཡ་འདུག་བ། འོ་ད་ར་སོང་ཙང་ད་གང་ད་ག་རེ་ཡིན་ན་མ་གང་ད་ཨི་རན་གི་ནས་ཡང་དེ་འདྲའི་གང་ད་བས་ད་ག་ཉེན་བརྡ་ག་ལ་གང་ཙམ་ཞེད་སྣང་ཚ་བོ་འདྲ་ཞིག་གང་ད་བཏང་ཤག་ནི་དེ་འདྲའི་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་ད་རུང་ད་ལྟ་ཨ་རི་ལ་ཚུར་ཁོ་ཚོ་གི་ཉེན་བརྡ་ཅིག་ག་ད་ལ་ན། ད་དེ་ད་ལྟ་ཟི་ལ་ནི་ཨ་རི་ངོས་ནས་ཨི་རན་ལ་གཏོར་སྐྱོན་དེ་ཚོ་མུ་མཐུད་བཏང་ཡ་ཡིན་ནའང་རེད། ཡང་མིན་ན་ག་ད་དམག་འཁྲུག་དེ་མུ་མཐུད་འགྲོ་བསྡད་ཡ་ན་ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་ངོས་ནས་ཨ་ནི་དམག་འཁྲུག་དེ་རྦད་དེ་གཞི་རྒྱ་ཆེ་རུ་བཏང་ཡ་ཡིན་པ། ཡང་མིན་ན་དམག་འཁྲུག་ཁ་ཕྱོགས་དེ་རྦད་དེ་ལོགས་ཀ་ཞིག་ལ་ཁྲིད་ཡ་ཡིན་པའི་དེ་འདྲས་ཉེན་བརྡ་བཏང་ཡ་འདུག་བ། ད་དམག་འཁྲུག་ཁ་ཕྱོགས་ལོགས་ཀ་ཡིན་ནའང་རེད། ཡང་མིན་ན་གཞི་རྒྱ་ཆེ་རུ་བཏང་ཡ་ལ་ཡ་གི་ཤུགས་ལ་ད་དམག་འཁྲུག་ནང་ལ་ད་ཨི་རན་ཁོ་རང་གི་བསད་བཞག་རྒྱུ་དམག་མི་ཚང་མ་ཅིག་འཛུལ་ཡས། ཨ་ནི་དེ་ཙམ་མ་ཡིན་པ་དམག་མི་ཚང་མ་ཅིག་ག་ད་ཁོ་ཚོ་ངོས་ནས་ད་ཅིག་དཔེར་ན་ཧུ་ཏི་ངོས་ནས་རྒྱལ་སྤྱིའི་མཚོ་ལམ་གལ་ཆེ་མཚོ་དམར་པོ་བཀག་དེ་ཚོ་ཚང་མ་ཆ་ནས་རྦད་དེ་དམག་འཁྲུག་དེ་གཞི་རྒྱ་ཆེ་རུ་འགྲོ། ད་དེའི་སྐབས་སུ་གཞི་ནས་ད་སའུ་ཏི་དང་ད་ཨ་རབ་རྒྱལ་ཁབ་ཚང་མ་ཚུད་ཡོང་། འོ་དེ་འདྲ་སོང་ཙང་གང་ལྟར་ཨི་རན་ངོས་ནས་དེ་འདྲའི་གང་ལྟར་བས་ད་ཉེན་བརྡ་བཟོ་འདྲ་ཞེ་པོ་ཅིག་གང་ལྟར་བཏང་ཞིག་ད་ཡིན་ན་ཉེན་བརྡ་བཏང་ནང་ཚ་གི་དེ་འདྲ་བོ་ཅིག་སླེབས་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་ད་ལྟ་རྡོག་རྡོག་གང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གང་ལྟར་ཕན་ཚུན་གཉིས་བར་ལ་ཞེ་པོ་ཅིག་ཕར་ཚུར་སྡིགས་ར་བཏང་ཡ་སོང་ན་ཕར་ཚུར་གང་ལྟར་ཉེན་བརྡ་བཟོ་བཏང་ཡ་དེ་འདྲ་ཞེ་པོ་གནས་སྟངས་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་དེ་འདྲ་རོ་ཅིག་ཡོང་གི་མེད། ད་ལྟ་དུང་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ཁ་སང་ཨི་རན་གྱི་ལྟོས་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་འགོ་ནས་གང་ལྟར་ཁ་སང་ཨི་རན་དེ་འདྲ་ཉེན་བརྡ་བཏང་ཡོད་འདུག་ཉེན་བརྡ་ག་ཚོད་ལབ་ན་ད་དེ་དང་པོ་དེ་ལ་ད་ཁ་སང་དུ་ད་ཅིག་དང་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་ཨ་ནི་ཨི་རན་དེར་ད་ཅིག་ཆུ་མཛོད་དང་གློག་ཁང་དང་ཨ་ནི་རྦད་དེ་ཟམ་པ་སོགས་ལ་གཏོར་སྐྱོན་བཏང་སྟེ་བདུན་ཕྲག་རྗེས་མར་གཏོར་སྐྱོན་བཏང་ཡིན་དེ་སྐད་ཆ་བཤད་རོགས། དེ་ནས་ཁ་སང་སྲིད་འཛིན་ཁྲོམ་ག་ལ་ཁ་སང་ཡང་ག་ལ་འདུག་ལབ་ན་ངས་དེ་འདྲའི་གཏོར་སྐྱོན་བཏང་ཚར་དུས་ཚོད་དེར་གལ་སྤྲད་མེད་ད་ལ། དུས་ཚོད་གལ་སྤྲད་མེད་ལ་ཞུ་ལ་ག་དུས་ན་གཏོར་སྐྱོན་བཏང་སྲིད་ཀྱི་རེད་ད་ལབ་ནས་དེ་འདྲའི་སྐད་ཆ་བཤད། ཨ་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་རྦད་དེ་ཨི་རན་མཉམ་དུ་གྲོས་བསྡུར་བྱས་དུས་ཁག་པོ་རེད་ཅེས། གང་ལྟར་ཁོ་ཚོ་གིས་ཁོ་ཚོ་འདྲ་ལ་ཆ་མཚོན་པ་ན་ད་ད་ལྟ་ཟེར་ལ་ཨ་རི་ག་རེ་བྱས་རྒྱུ་ཚུལ་ལ་ཁོ་ཚོ་རྒྱུན་ནས་གང་ལྟར་དགའ་གི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་གི་བྱེད་སྟངས་གང་ཅིའི་ཐད་ནས་ཁོ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདྲ་སོང་ཙང་ད་གང་ལྟར་ཁོ་ཚོ་གིས་ཨ་རི་མཉམ་དུ་གྲོས་གཞི་བཞག་གི་ཡིན་ནམ་མིན་ནམ་རེད། ཡང་མིན་ན་གང་ལྟར་ད་གང་ལྟར་ག་རེ་མོ་གང་ལྟར་ཡང་ག་རེ་མོ་ག་རེ་གང་ལྟར་ཨ་རི་གི་ལས་ཀ་དེ་མཐའ་འཁྱོལ་བ་ཅིག་བྱེད་ཀྱི་རེད། ད་དུང་མཐའ་འཁྱོལ་ད་དུང་ཡག་ཤོས་ཤུགས་ན་གྲོས་གཞི་བཞག་ཨ་ནི་ག་ཚོད་གྲོས་གཞི་བཞག་མ་ཐུབ་པ་ན་དྲག་པོ་བེད་སྤྱོད་བྱས་རྗེས་ཏག་ཏག་བཟོས་པའི་དེ་འདྲའི་ག་ད་བས། ཉེན་བརྡ་ཅིག་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་བཏང་། དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལི་ད་སྲིད་འཛིན་ཁྲོམ་ཁོ་རང་གི་དེ་འདྲ་ཐག་གཅོད་གལ་ཆེ་བོ་བྱས་ཨ་ནི་ཨི་རན་ལ་ཕར་གང་ལྟར་དམག་ཞིག་རྒྱབ་རོགས། ད་དེ་དམག་རྒྱག་གི་དེ་ལ་དངོས་ཡོད་གནས་ཚུལ་དམིགས་ཡུལ་དང་གང་ལྟར་ད་ཅིག་རྒྱུ་མཚན་ཅིག་ཡོད་རེད་ཟེར། དེ་མ་གཏོགས་ད་ག་སེ་རྒྱབ་རྒྱུ་དེ་འདྲ་གལ་མ་རེད་ཟེར། དེ་ཙམ་མ་ཡིན་པ་ད་དེ་འདྲ་གི་དམིགས་ཡུལ་དང་ད་ཅིག་ཁ་ལོ་ད་ཅིག་ལས་འགན་དེ་སྤྱིར་བཏང་སྲིད་འཛིན་ཁོ་རང་ཁྲོམ་ཁོ་རང་ཙམ་མ་ཡིན་པ་དེ་སྔོན་གྱི་སྲིད་འཛིན་མང་པོ་གིས་སྒྲུབ་དགོས་ཀྱི་ལས་འགན་ཅིག་ད་རེད། དེ་ན་ག་ད་ཁོ་ཚོས་དེའི་སྐབས་སུ་བྱས་ཡོད་མ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་ཁོ་ཚོས་དེའི་སྐབས་སུ་བྱས་པ་ན་ད་ལྟ་ལས་རྦད་དེ་ལས་སླ་བ་ཆགས་རེད་ཟེར། དེ་ལས་ཀ་དེ་སྒྲུབ་པའི་རེད་བ། ད་ཡིན་ན་དེའི་སྐབས་སུ་མ་བྱས་བརྟེན་བྱས་ད་ག་ད་དེ་ཆར་སྲིད་འཛིན་ཁྲོམ་ཁོ་རང་གིས་གང་ལྟར་ད་དཔུང་པ་སྒང་ལ་བབས་ཡ་མ་གང་ལྟར་ཁོ་རང་ཁྲལ་འོག་སྒང་ལ་བབས་བྱས་ཨ་ནི་དེ་བྱེད་དགོས་བྱུང་བ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་བས་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ཕར་ཅིག་ད་ལྟ་ཁ་སང་ཚེས་14འམ་ད་ལྟ་ཁ་སང་ཚེས་15སུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ང་ཚོ་ཨིན་ཇི་སྐད་ནས་ཤོད་ན་པོཌ་ཀ་སི་ལབ་རེད། ང་ཚོ་དེ་རེད། ད་ཅིག་བཅར་འདྲི་བྱེད་མཁན་དེ་རེད། ད་ཅིག་མི་ག་ད་སྐད་གྲགས་ཆེ་ཆེ་ད་ལྟ་ཇོ་རི་ཀིན་ཇོ་རི་ཀིན་ལབ་མཁན་ཞིག་ཡོད། ད་ཁོ་ད་རྦད་དེ་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ནང་ནས་དེ་པོཌ་ཀ་སི་སྒང་ལ་སྐད་གྲགས་ཆེ་ཤོས་དེ་ཁོ་རང་རེད། འོ་ད་ཁོ་ཡིས་གང་ལྟར་ཆུ་ཚོད་3གི་དེ་རིང་གང་ལྟར་ད་ཅིག་ཇེ་ཌི་ཝན་སི་ལ་བཅར་འདྲི། ད་དེ་བཅར་འདྲི་བྱས་སོང་ལ་ཨ་ནི་ཇེ་ཌི་ཝན་སི་ཡིན་ན་དང་པོ་དེ་ལ་ད་ཨ་རི་དང་ཨི་རན་དང་ཨ་རི་དང་ཨི་རན་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་སྐྱོན་བརྗོད་བཟོ་འདྲ་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་རོགས། ད་དེ་གི་གྲོས་ཆོད་དེ་བཞག་ཡའི་སྐབས་སུ་ཨི་རན་ངོས་ནས་ཨ་རི་ལ་ཞེ་པོ་ཞིག་མཐོང་ཆུང་བྱས་སོང་། ཡིན་ན་ག་ད་ཨ་རི་ལ་ཚུར་རྦད་དེ་སྣང་མེད་བཟོ་འདྲ་ཞེ་པོ་ཞིག་བཏང་གི་འདུག་ག་ལོ། ད་ཅིག་ དེ་ཞེ་པོ་ལས་སླ་པོ་ཡིན་ན་རེམ་ག་ད་གྲོས་ཆོད་ཚོ་བཞག་ཡོད་སྐབས་སུ་ཞེ་པོ་ཅིག་ད་ཅིག་ང་ཚོ་ཨིན་ཇི་སྐད་དུ་མ་སོང་ཌི་མན་ཌི་ལབ་དགོས་རེད། ད་ཅིག་རྦད་དེ་ཞེ་པོ་ཅིག་རྦད་དེ་འདོད་རྔམ་བཤད་སོང་ད་ག་ད་ཁོ་ཚོས་རྦད་དེ་ཨ་རི་ཞེ་པོ་ལ་རྦད་དེ་མཐོང་ཆུང་སོགས་རྣམ་པ་ཞིག་བཏང་ཡོད། ད་ཚོ་དེ་རྩ་བ་ཉིད་ནས་གང་ལྟར་ཅིག་འགྲིག་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་གྲོས་ཆོད་ཚོ་བཞག་ཡ་ཡིན་ན་ཡང་གང་ལྟར་བཞག་ཚར་རེ་བྱས་ནས་ད་དེ་གི་གྲོས་ཆོད་དེ་སྒང་ལ་རྦད་དེ་འགྲེལ་བཤད་ལོག་ག་མང་པོ་ཞིག་སླེབས་འདུག་ད་ལྟ་ཁ་ཤས་ལ་ཡ་བྱས་ན་རྦད་དེ་ད་དེ་གི་གྲོས་ཆོད་དེ་གི་ཁ་ལོ་ད་ཅིག་རྦད་དེ་ཨི་རན་ལ་ཁེ་བཟང་ཞེ་པོ་རག་རེད་ཟེར་དོ་བྱས་ན་རྦད་དེ་ཨ་རི་གི་དཔལ་འབྱོར་ཉེས་པ་བཏང་རྒྱུ་དང་ཨ་ནི་ཨ་རི་ག་ནས་ཨི་རན་གི་པད་ཤག་དང་ད་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ཚང་མ་རྩིས་སྤྲོད་རྩིས་ལེན་བྱེད་མཁན་དེ་འདྲས་ཀྱི་གྲོས་ཆོད་དེ་ཡིན་པའི་གང་ལྟར་ཁོང་ཚོ་གི་འགྲེལ་བཤད་དེ་རྒྱག་ཡོད་ཟེར་ན་དེ་འགྲེལ་བཤད་དེ་ད་དེ་འདྲའི་འགྲེལ་བཤད་ཨི་རན་གྱིས་རྒྱག་གི་ཡིན་ནའང་རེད། ཡང་མིན་ན་ཨ་རི་ནང་ལ་ཡོད་རྒྱུ་གང་ལྟར་སུ་ཅིག་འགྲེལ་བཤད་དེ་རྦད་དེ་ནོར་བ་ཟེར་དེ་མ་གཏོགས་དེ་ངའི་གནས་ཚུལ་དེ་འདྲ་གང་ཡང་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་གསལ་བཤད་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དོན་དེ་ད་ཁོ་རང་གི་ནས་ཡང་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལི་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་ད་ཅིག་དྲག་རྒོལ་བྱས་ད་གང་ལྟར་དྲག་པོ་བེད་སྤྱོད་བྱས་གི་རྒྱུ་མཚན་ཅིག་ག་རེ་ཟེར་ད་དེ་ད་ལྟ་ཨི་རན་ལ་ཉེ་མཉམ་དུ་གྲོས་བསྡུར་དང་སྐད་ཆ་བཤད་ནས་དཀའ་ངལ་སེལ་ཐུབ་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ལས་ལྡོག་སྟེ་དྲག་པོ་ག་རང་བེད་སྤྱོད་བྱས་ན་ཡག་གི་ལབ་ནས་དེ་འདྲ་ཡང་སྐད་ཆ་བཤད་མཁན་ཡོད་རེད། འོ་ད་འོ་དེ་གང་ལྟར་སྐད་ཆ་བཤད་མཁན་ཚོ་རྦད་དེ་ནོར་བ་རེད་ཟེར། ག་རེ་ཟེར་ན། དེ་ཙམ་མ་དཔེར་ན་རྦད་དེ་དྲག་པོ་བེད་སྤྱོད་བྱས་བྱས་ཨི་རན་གྱི་ད་དམག་སྒར་རྩ་མེད་བཟོ་ཡ་རེད། ཨི་རན་གྱི་མི་མེད་གནམ་གྲུ་རྩ་མེད་བཟོ་ཡ་ནི་ཨི་རན་གྱི་མེ་ཤུགས་འཕུར་མདའ་རྩ་མེད་བཟོ་ཡ། དེ་འདྲའི་གི་ཐབས་ཤེས་དེ་ད་དེ་རྦད་དེ་ད་ག་རང་ག་ལ་རྦད་དེ་ཁ་ལོ་ད་ཅིག་ང་ཚོ་ཨུ་ཚུགས་བརྒྱབ་དེ་ད་ནོར་བ་རེད་ཟེར། གང་ལྟར་སྤྱིར་བཏང་ཨི་རན་མཉམ་དུ་གྲོས་ཆོད་བཞག་ཡ་དང་གང་ལྟར་སྐད་ཆ་བཤད་ཁག་པོ་ཡོད་བ་ནས་གང་ལྟར་སྐད་ཆ་བཤད་ནས་དཀའ་ངལ་སེལ་དེ་ཡག་རེད། དེ་མ་གཏོགས་དྲག་པོ་ཁོ་རང་བེད་སྤྱོད་བྱས་ཐུབ་ན་དཀའ་ངལ་སེལ་དེ་ཡག་མ་རེད། དཔེར་ན་ཆ་བཞག་ན་ད་ད་ལྟའི་ཆར་ཨ་རི་ཡིན་ན་རེད། ཡང་མ་རེད་གང་ལྟར་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་གང་ལྟར་རྙོག་དྲ་ཆེ་ཆེ་དེ་ག་རེ་ཟེར་ན་དཀའ་ངལ་ཆེ་ཆེ་དེ་ག་རེ་ཟེར་ན་ད་འདི་ད་ལྟ་ཨི་རན་གྱི་འགྲམ་དུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཟི་ནས་ད་ཅིག་ཅ་ལག་དང་སྣུམ་རྫས་རླངས་དབོར་མཁན་ཡི་གང་ལྟར་ད་གྲུ་གཟིངས་ལ་ཨི་རན་དཀའ་ངལ་ཞེ་པོ་སྤྲད་བསྡད་འདུག་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡ་དང་དེ་འདྲའི་དཀའ་ངལ་ཞེ་པོ་འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་དཀའ་ངལ་སྤྲད་དེ་ཨི་རན་ངོས་ནས་ལས་སླ་པོ་ནས་དཀའ་ངལ་སྤྲད་ཐུབ་ཀྱི་རེད་ཟེར། ད་དེ་དཀའ་ངལ་སྤྲད་མཚམས་བཞག་ག་ལ་རྦད་དེ་བམ་གཡུག་འདྲ་མ་འདྲ་ཨི་རན་རྦད་དེ་ཞེ་པོ་བྱས་ན་གང་ལྟར་དེ་འདྲའི་དཀའ་ངལ་ཆུང་ཆུང་སྤྲད་ཡི་ད་ནུས་པ་དང་སྟོབས་ཤུགས་དེ་ཨི་རན་ལ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ཨི་རན་མཉམ་དུ་གྲོས་བསྡུར་བྱས་དེ་གལ་ཆེ་བོ་རེད་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་གསལ་བཤད་འདྲ་བོ་ཅིག་བྱས་ཀྱི་ད་དེ་ཡང་སྤྱིར་བཏང་ད་ལེ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ནི་ཨི་རན་གྱི་དམག་ཨི་རན་ལ་ཕར་དམག་རྒྱག་ཡ་དེ་སྒང་ལ་ཏིས་གང་ལྟར་ངོ་རྒོལ་བྱེད་མཁན་ཅིག་ཇེ་ཌི་ཝན་སི་ཁོ་རང་རེད་བ། ད་སྤྱིར་བཏང་སྲིད་འཛིན་ཊམ་གྱི་གཞུང་ནང་ལ་ཡོད་རྒྱུ་གི་ད་མི་ག་ལ་གང་འཚམ་ང་ཚོས་དམག་རྒྱག་ཡ་དེ་སྒང་ལ་རྒྱབ་སྐྱོར་དང་གང་ལྟར་དེ་སྒང་ལ་ཆོག་མཆན་སོགས་སྤྲད་ཀྱི་ཡོད་རེད། དེ་ཡིན་ན་གང་ལྟར་ཇེ་ཌི་ཝན་སི་དང་ད་ལྟ་ཁ་ཤས་ཀྱིས་དེ་ངོ་རྒོལ་ཞེ་པོ་བྱས། ད་དེ་བྱས་ན་ད་ཡིན། ཁ་སང་གང་ལྟར་ད་ཅིག་བཅར་འདྲི་བྱས་ན་ཁོ་རང་གིས་དེ་འདྲའི་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་འདི་ད་ཁ་སང་བཅར་འདྲི་བྱས་སོང་ལ། ཨ་ནི་ཁོ་རང་གིས་འདིར་ད་ཅིག་ཨི་ཟི་རལ་ཡིན་ན་རེད། ཡང་མིན་ན་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཡང་རྦད་དེ་སྐྱོན་བརྗོད་སོགས་ར་ཞེ་པོ་བྱས་འདུག་ད་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན། ད་འདི་གང་ལྟར་ཨི་ཟི་རལ་ཡིན་ན་རེད། ཡང་མིན་གང་ལྟར་ནེ་ཐན་ཡ་ཧུ་གཞུང་ངོས་ནས་ཨ་ནི་ཁོ་ཚོའི་ངོས་ནས་རྦད་ད་ཅིག་ཐབས་ཤེས་འདྲ་མ་འདྲ་བྱས་རྗེས་ཨ་ནི་ཨ་རིའི་མི་མང་གི་སེམས་པ་དཀྲུག་པའི་ཐབས་ཤེས་ཤིག་འདུག་མི་མང་སེམས་པ་དཀྲུག་པའི་ག་རེ་ཐབས་ཤེས་ཤིག་ལབ་ན། ད་འདི་གང་ལྟར་ད་ལེ་ད་ལྟ་ཨ་རིའི་ངོས་ནས་ཕར་ཨི་རན་ལ་དམག་རྒྱག་སྐབས་སུ་ཨ་རིའི་མི་མང་ག་ལ་གང་འཚམ་ངོས་ནས་དེ་ལ་ངོ་རྒོལ་ཞེ་པོ་བྱས། ད་འདི་ངོ་རྒོལ་བྱེད་མཁན་གྱི་གང་ལྟར་སེམས་པ་དཀྲུག་བྱས་གང་ལྟར་ད་ཅིག་རྒྱབ་སྐྱོར་བྱས་དེ་འདྲའི་གང་ལྟར་ཐབས་ཤེས་ཅིག་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ། ད་ཨ་རི་དང་ཨི་རན་གྱི་དམག་འཁྲུག་འདི་གང་ལྟར་དཀྱིལ་མ་ཟེར་ན་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ཅིག་འགོ་བཙུགས་རེད་བ། ཨ་ནི་དེ་གྲོས་བསྡུར་བྱས་ནང་ལ་ཨ་ནི་ཨ་རི་གི་དེར་ད་ཅིག་གྲོས་བསྡུར་བྱེད་མཁན་གང་ལྟར་ཕར་འགོ་ཁྲིད་མཁན་དེ་ད་ལྟ་ད་བཅར་འདྲི་བྱེད་མཁན་ཇེ་ཌི་ཝན་སི་ཁོ་རང་རེད་བ། དེར་སོང་ཙང་ད་དེ་གང་ལྟར་གྲོས་བསྡུར་བྱས་ལ་རྦད་དེ་ཨི་ཟི་རལ་གྱི་བཀག་འགོག་རེད། གང་ལྟར་རྦད་དེ་གང་ལྟར་ཅིག་གང་ཐབས་ཤེས་མང་པོ་བྱས་དེ་མེད་པ་བཟོས་ཐབས་ཤེས་བྱས་ཏེ་དམིགས་སུ་བཀར་བྱས་ཇེ་ཌི་ཝན་སི་ཁོ་རང་ལ་རྦད་དེ་མི་སྒེར་ལ་གང་ལྟར་རྦད་དེ་ད་ཅིག་དཀའ་ངལ་སྤྲད་སོང་ར་ཡིན་ན་ཡང་གང་ལྟར་ཅིག་བཀག་ཡ་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་སོང་། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལེ་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཨི་ཟི་རལ་གྱི་ནས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བྱས་ཡོད་ཡང་དེ་འདྲའི་གང་ལྟར་ཁོ་རང་བས་ཡང་སྐད་ཆ་འདྲ་བོ་ཅིག་བཤད། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་དེ་ད་ཚེས་ག་ཟེར་དེ་15་ཉིན་ཚོ་ལ་ནི་དེ་ད་ཨི་རན་གྱི་ཆེད་དཔོན་དེ་ད་ཕལ་ཆེར་འདས་པོ་དེ་ཆེད་དཔོན་འདས་པོ་དེ་རྒྱབ་ལོགས་ལ་དེར་ལམ་སྟོན་བྱེད་མཁན་དེ་ཨི་རན་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ཨ་ནི་ཨི་རན་གྱི་འགྲམ་དུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་མཚོ་ལམ་དེ་རྦད་དེ་གང་ལྟར་ད་སྔོན་མ་ཡིན་ན་རེད། ཡང་མ་གང་ལྟར་མ་འོངས་པ་གང་ལྟར་དེའི་ནམ་ཡང་ཨི་རན་ལ་བདག་གི་ཡོད་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་གང་ལྟར་མཚོ་ལམ་དེ་ད་ཅིག་ཨ་རི་མོ་ག་ཡིན་གང་ལྟར་སུ་མོ་སུ་ན་གང་ལྟར་དེ་འདྲ་གི་རྦད་དེ་དམག་གི་ཐོག་ནས་སྟོབས་ཤུགས་ག་རེ་མོ་ག་རེ་ཡོད་པ་ན་གང་ལྟར་ཨི་རན་དྲག་པོ་བེད་སྤྱོད་བྱས་རྗེས་ཨི་རན་རྩ་ནས་འཕྲོག་ཐུབ་པའི་དེ་རྩ་བ་ཉིད་ནས་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་གསལ་བཤད་བཟོ་འདྲ་ཅིག་བྱས། དེ་བཞིན་ད་དེ་ཉིད་དང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ག་ཟེར་དེ་16་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ནི་ཨ་རིའི་བདེ་སྲུང་བཀའ་བློན་ད་ལྟ་པིཊ་ཧེག་སི་ལ་ཕར་ཁ་པར་ཞིག་བཏང་བྱས་ནི་གསལ་པོ་འདྲ་བོ་ཅིག་ག་རེ་ཞིག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཅིག་ད་ལྟ་ལེ་བྷ་ནན་ལྷོ་ནང་ལ་བྱས་ནི་ག་ལ་གང་འཚམ་ཅིག་གྷ་ཟ་དང་ག་ལ་གང་འཚམ་ཅིག་ད་ལྟ་ག་ཟེར་དུས་ སི་རི་ཡའི་ནང་ལ་ཡོད་རེད་བ། ད་དེའི་གང་ལྟར་དམག་མི་དེ་ཚོ་ཨ་ནི་སྐབས་ཤིག་རིང་ཕྱིར་འཐེན་བྱས་མིན་པའི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བཤད་ཅིག་དེ་འདྲ་པ། བདེ་སྲུང་བཀའ་བློན་པིཊ་ཧེག་སེ་ལ་བྱས་ཡོད་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་དེ་གི་གང་ལྟར་ཁ་པར་བཏང་ཡ་དང་དེ་གསལ་བཤད་མ་བྱས་སྔོན་ད་ག་རང་ཕལ་ཆེར་ད་ལྟ་ཁ་སང་ཚེས་13་14་ནང་དེ་ཉིན་ནང་ལ་ཨ་རི་ག་ས་དེ་ཨི་ཟི་རལ་སྐུ་ཚབ་དང་ལེ་བྷ་ནན་སྐུ་ཚབ་ཅིག་ཐུག་བྱས་ཁོ་གཉིས་དཀའ་ངལ་དང་གྲོས་བསྡུར་བྱས་རོགས། འདི་གྲོས་བསྡུར་བྱས་ནང་ལ་ལེ་བྷ་ནན་གྱི་ད་ཆ་རྐྱེན་ཡིན་ན་མིན་ན་དེ་ཨི་ཟི་རལ་གྱི་དམག་མི་དེ་རྦད་དེ་ཚང་མ་ཕྱིར་འཐེན་བྱེད་དགོས་དེ་འདྲའི་སྐད་ཆ་བཤད་རོགས། འོ་ད་གང་ལྟར་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར། ཨི་ཟི་རལ་དམག་མི་ད་རུང་གང་ལྟར་སྐབས་ཅིག་རིང་ཕྱིར་འཐེན་བྱས་མིན་པའི་དེ་འདྲའི་གང་ལྟར་བས་ད་གསལ་བཤད་དེ་འདྲ་བྱས་ཡོད་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ཨི་ཟི་རལ་ད་ལྟ་ལེ་བྷ་ནན་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཨི་ཟི་རལ་དམག་མི་ཕྱིར་འཐེན་བྱེད་ཀྱི་ད་མེད། དཔེར་ན་ཁ་སང་ཚེས་15་ཉིན་ཚོ་ལ་ནི་ལེ་བྷ་ནན་གྱི་ཕྱི་སྲིད་བཀའ་བློན་ངོས་ནས་སྐད་ཆ་ད་རང་བཤད་ཡོད་འདུག་སྐད་ཆ་ག་རེ་བྱས་ལ་ད་འདི་ག་ད་ལྟ་ཟེར་ལ་ད་ལེ་བྷ་ནན་ལ་ནི་རྒྱལ་ཁབ་དེ་བས་དེ་རྒྱལ་ཁབ་ཅིག་ག་ད་ངོ་ད་ཡའི་རྒྱལ་ཁབ་རོ་ཡིན་ན་ད་ད་ལྟའི་ཆར་ཨི་ཟི་རལ་དང་ཧེ་སི་བྷོ་དཀའ་ངལ་བརྟེན་བྱས་ད་ལེ་བྷ་ནན་ཁོ་རང་ནང་ལ་དཀའ་ངལ་མང་པོ་ཡོད་རེད། དཔེར་ན་ལེ་བྷ་ནན་གཞུང་ལ་དམག་མི་ཅིག་ཡོད་རེད། ཨ་ནི་ཧེ་སི་བྷོ་ལ་ཁོ་རང་ལ་དམག་མི་ཡོད་རེད། དེར་སོང་ཙང་ད་སྤྱིར་བཏང་ཁོ་རང་བཙན་རྒྱལ་ཁབ་རེད། དེ་ན་དཀའ་ངལ་མང་པོ་ཤོར་ཡོད་རེད། འོ་དེར་སོང་ཙང་ད་ལྟ་ལེ་བྷ་ནན་གཞུང་ངོས་ནས་ད་བས་དེ་ལེ་བྷ་ནན་ལ་ཉེ་དེ་བས་དེ་ཚང་མ་གཅིག་འོག་གཅིག་ལ་འདི་ཐུག་དེའི་རྗེས་གང་ལྟར་ད་ཅིག་རྒྱལ་ཁབ་ཡག་པོ་བཟོ་ཡའི་འདོད་པ་ཡོད་ས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྒྱལ་ཁབ་གཅིག་དང་ད་སྲུང་སྐྱོབ་བྱེད་མཁན་དེ་ཁོ་ཧེ་སི་བྷོ་ལ་དེ་འདྲའི་དམག་མི་འབྲེལ་བ་གང་ཡང་མེད་པ། ལེ་བྷ་ནན་གཞུང་ཁོ་རང་གི་དམག་མི་ངོས་ནས་ད་སྲུང་སྐྱོབ་བྱེད་ཀྱི་འདོད་པ་ཡོད་ས། འོ་དེར་སོང་ད་དེ་དང་པོ་བྱེད་ཐུབ་པ་ལ། དང་པོ་དེ་ལ་ཨི་ཟི་རལ་གྱི་དམག་མི་དེ་ཕྱིན་ཡིན་གཅིག་ག་ཅིག་ཕྱིར་འཐེན་བྱེད་ཐུབ། ག་ཚོད་ག་ཚོད་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་མ་བྱས་ཐོག་ནས་ལེ་བྷ་ནན་གྱི་ས་ཆ་ཁ་ཤས་ད་རུང་དེ་ད་ཨི་ཟི་རལ་དམག་མི་ཡིན་ན་རེད། ག་ད་རྒྱལ་ཁབ་གཞན་མ་གིས་ཟ་བསྡད་ཡོད་ན་ཨ་ནི་རྒྱལ་ཁབ་དེ་རྦད་དེ་ཁོ་རང་བཙན་དེ་རྦད་དེ་ང་ཚོ་རྦད་ཆ་ཚང་ག་ཆགས་ཡ་མ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་བྱེད་དགོས་དེ་འདྲའི་ཁོ་རང་གི་ཆ་རྐྱེན་དེ། ཨ་ནི་དེ་འདྲའི་ཆ་རྐྱེན་བསྟན་ཙམ་མ་ཡིན་པ་དེ་མཉམ་དུ་ད་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱེད་ལབ་ན། ད་འདི་ད་ལྟ་ཟེར་ལ་ད་ལེ་བྷ་ནན་ལ་ཡོད་རྒྱུ་ད་ཧེ་སི་བྷོ་ལ་དམག་མི་ཚོགས་པ་དེ་རྦད་དེ་མེད་པ་བཟོ་གི་ཡིན་ལབ་རོ། ད་འདི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཌིས་ཨམ་ལབ་དགོས་རེད་བ། དྲག་པོ་ནས་ཞི་བ་བཟོ་ལ། འོ་ད་འདི་དྲག་པོ་ནས་ཞི་བ་བཟོ་ཡ་གི་ཁོ་ཨི་ཟི་རལ་གྱི་ཆ་རྐྱེན་ཙམ་མ་ཡིན་པ་ད་ད་ལྟ་གི་ལེ་བྷ་ནན་གཞུང་ངོས་ནས་དེ་བཟོ་ཡ་གི་ཐབས་ཤེས་བྱེད་རོ། འོ་ད་སོང་ད་ད་ལེ་བྷ་ནན་གཞུང་ངོས་ནས་དེ་བཟོ་ཡ་གི་དམིགས་ཡུལ་དང་དེ་རྒྱུ་མཚན་དེ་ལེ་བྷ་ནན་གཞུང་ལ་ཕྱི་ལོགས་ད་དཔེར་ན་ཨི་ཟི་རལ་འདྲ་བོ་དང་ག་ད་ད་ཅིག་ཕྱི་ལོགས་ཀྱི་དེ་རེད། ད་ཅིག་གནོན་ཤུགས་འོག་ནས་བཟོ་རྒྱུ་དེ་རེད་རྩ་བ་ཉིད་ནས་མ་རེད། དེར་ལྡོག་སྟེ་ལེ་བྷ་ནན་ལ་རྒྱལ་ཁབ་དེ་ཁོ་རང་ཡ་ཡང་ཡ་སླར་གསོ་ཡག་པོ་བྱེད་ཡ་འདི་ཡང་ན་བསྐྱར་གསོ་ཡག་པོ་བྱེད་ཆེད་དུ་ཨ་ནི་གང་ལྟར་ཧེ་སི་བྷོ་ལ་ད་མེད་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་འདྲ་ཡང་ཁོ་རང་བས་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཏོག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་15་ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ནའང་རེད། ཡང་མིན་ན་ད་ད་ལན་ད་ལྟ་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་བྱེད་དགོས་སོང་། ཨ་ནི་ཨི་རན་གྱི་དེར་ད་ཅིག་སྐུ་ཚབ་འགོ་ཁྲིད་མཁན་དེར་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ན། ད་དེ་གང་ལྟར་ཁ་སང་དུ་ད་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གི་གྲོས་གཞི་དེ་ཡིན་ནའང་རེད། ཡང་མིན་ན་ད་གང་ལྟར་དེ་རིང་སང་ཉིན་གང་ལྟར་གྲོས་གཞི་ཚོ་ལ་ག་རེ་མོ་ག་རེ་བཞག་གི་ཡོད་པ་ནི། ད་དེ་གི་གྲོས་གཞི་དེ་གི་ཨི་རན་གྱི་ཆ་རྐྱེན་ཚོ་ཅིག་གྲུབ་ཐུབ་ཡ་ག་དེ་ཨི་རན་ལ་རྦད་དེ་ཁེ་བཟང་རག་ཡིན་གཅིག་ག་ཅིག་དགོས་ཀྱི་ཡོད། གལ་སྲིད་ཨི་རན་ལ་ཁེ་བཟང་རག་ག་ཅིག་མེད་པ་ཡིན་ན་ཨ་ནི་ཨི་རན་གྱི་དེ་འདྲའི་གྲོས་གཞི་ཅིག་རྩ་བ་ནས་བཞག་ག་མེད་པ། ཡང་མ་ག་དེ་འདྲའི་གྲོས་གཞི་བཞག་རྒྱུ་དེ་གང་ལྟར་ཁས་ལེན་རྩ་བ་ནས་བྱས་མེད་པའི་དེ་འདྲའི་གང་ལྟར་ཡང་བས་ཁོ་ཡིས་གསལ་བཤད་བཟོ་འདྲ་ཅིག་བྱས། དེ་བཞིན་ད་དེ་ཡང་དོན་དེ་དང་ང་ཚོ་ཡང་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་དེར་ད་ཅིག་བཅར་འདྲི་བྱས་སོང་དང་འབྲེལ་བའི་ཐོག་ནས་ཡང་ད་རུང་ང་ཚོ་གནས་ཚུལ་ཅིག་ག་ལ་ཞིག་ལབ་ན། ད་དེ་ད་ལྟ་ཇེ་ཌི་ཝན་སི་ག་ནས་ཡང་ཅིག་སྐད་ཆ་ཅིག་ག་རེ་གསལ་བོ་ཞིག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་གལ་བྱེད་ཐུབ་ཀྱི་མེད་པ། ཡང་མ་གྲོས་གཞི་ཅིག་གལ་བཞག་ཐུབ་ཀྱི་མ། དེ་ལས་ལྡོག་སྟེ་གང་ལྟར་ད་དམག་འཁྲུག་འགོ་ནས་ཡར་འགོ་བཙུགས་རོགས། འོ་ད་དེ་འགོ་ནས་འགོ་བཙུགས་དགོས་པ་དེ་ད་ཅིག་ཐུག་ས་གཙོ་བོ་དེ་ད་དེ་ད་ལྟ་ད་ལྟའི་ཆ་ལ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་འགོ་ཁྲིད་ཚོ་ལ་བརྟེན་བྱས་བྱུང་རེད་ཟེར། ག་འགོ་ཁྲིད་ལ་ཤོར་ན་ད་ལྟའི་ཆ་ལ་ཨི་རན་ནང་ལ་རྦད་དེ་ད་འགོ་ཁྲིད་ཚོགས་ཁག་གཉིས་འདུག་ཟེར། ཚོགས་ཁག་གཅིག་དེ་ད་ཆོས་ལུགས་ཀྱི་ལྟ་བ་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་དེ་གང་ལྟར་ལྟ་བ་ཞེད་སྣང་ཚ་བོ་འདུག་ཟེར། ཨ་ནི་གཅིག་དེ་དེ་གང་ལྟར་གུ་ཡངས་ང་ཡང་མིན་ན་གང་ལྟར་ད་ཅིག་ཨ་རི་མཉམ་དུ་གྲོས་བསྡུར་བྱས་བསྡད་པ་ཡོད་རྒྱུ་གང་ལྟར་འགོ་ཁྲིད་འདུག་ད་དེ་གཉིས་བར་ལ་འཁྲུག་བྱས་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་གྲོས་གཞི་བཞག་ཐུབ་ཀྱི་མེད་པ། ཡང་མིན་ན་གང་ལྟར་དམག་འཁྲུག་དེ་འགོ་ནས་འགོ་བཙུགས་པ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་གསལ་བཤད་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཐ་མ་ཟེར་ན་བཅུ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་དམག་མི་ངོས་ནས་ནི་ཨི་རན་གྱི་ཚོང་ལམ་ཚང་མ་གང་ལྟར་བཀག་བཞག་རོགས། ད་དེ་གང་ལྟར་ཚོང་ལམ་བཀག་གི་ཡོད་པ་ཡིན་ན་ཕལ་ཆེར་ད་ལྟ་ཁ་སང་ཚེས་16་ཉིན་ཚོ་རང་གྲུ་གཟིངས་ཀྱི་གང་ལྟར་ཚོང་ལམ་བཀག་རྒྱུ་ནས་གང་ལྟར་ཁོ་ཚོ་ཅིག་བྲལ་གྱི་དེར་ཐབས་ཤེས་བྱས། དེ་ནས་དེ་ཐ་མ་དེ་ལ་གང་ལྟར་ཨ་རི་ངོས་ནས་ད་དེ་ཚོང་གྲུ་གཟིངས་དེ་ལ་གང་ལྟར་མེ་སྒྱོགས་སོགས་ལ་གང་ལྟར་ཅིག་གཞིས་ཀྱང་དེ་གྲུ་གཟིངས་དེ་རྦད་དེ་ད་འཕེན་མེད་རྒྱུ་ཟེར་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་པ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་དང་སླེབས་ཐུབ་ཁག་པོ་རེད། ག་ཚོད་སླེབས་ན་ཡང་ངས་གོང་ནས་བརྙན་ཐུང་བཟོས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ན། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནས་དེ་ཙམ་མ་ཡིན་པར་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་ཡག་ཏུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རུ།